ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ཚེ་བརྟན་རྣམ་རྒྱལ་ཡིན། ང་བློ་བཟང་ཡེ་ཤེས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ནག་ཆུ་འབྲི་རུ་རྫོང་གི་ཡུལ་མི་རྣམས་ཀྱིས་གནས་ཀྱི་ལྷ་ཡིན་པར་ཡིད་ཆེས་བྱེད་བཞིན་པའི་ནགས་ལྷ་ཛམ་བྷ་རི་ཞེས་པའི་རི་ཆེན་ཞིག་ཡོད་པར། རྒྱ་མིའི་གཏེར་ཁ་སྔོག་འདོན་པ་རྣམས་སླར་ཡང་འབྱོར་སྐབས་ཡུལ་མི་ཚོས་ངོ་རྒོལ་གནང་འདུག་དེ་སྔོན་རྒྱ་མིས་གློག་ཁང་གསར་རྒྱག་དང་གཏེར་ཁ་སྔོག་འདོན་བྱ་རྒྱུའི་ལས་གཞིར་ཡུལ་མི་ཚོས་ངོ་རྒོལ་བྱས་ཏེ་མཐར་མཚམས་འཇོག་བྱ་རྒྱུའི་གྲོས་མཐུན་བྱུང་ཡོད་ཀྱང་། ད་ལམ་སླར་ཡང་རྒྱ་མི་གཏེར་ཁ་སྔོག་འདོན་པ་རྣམས་ས་གནས་སུ་འབྱོར་ཏེ། གཏེར་ཁ་སྔོག་འདོན་བྱ་རྒྱུའི་ཆེད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་ཀྲང་ཅིན་ལི་ཡི་ཆོག་མཆན་ཡོད་ལུགས་དང་། བོད་རིགས་ཀྱིས་ངོ་རྒོལ་བྱས་ན་རྒྱལ་ཁབ་ལ་ངོ་རྒོལ་བྱས་པ་ཡིན་པས་འཛིན་བཟུང་བྱ་རྒྱུའི་འདེད་སྐུལ་བྱས་པ་ལས་ད་བར་འཛིན་བཟུང་བྱས་མིན་ཁ་གསལ་ཤེས་རྟོགས་མེད་ལུགས་བོད་ནས་འདི་གར་མིང་འདོན་གནང་འདོད་མེད་པ་ཞིག་གིས་ཞལ་པར་ཐོག་གནས་ཚུལ་མཁོ་སྤྲོད་གནང་བྱུང་། སྤྱི་ཟླ་9པའི་ཚེས་25རེས་གཟའ་སྤེན་པའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ནང་སུད་བོད་མཛའ་འབྲེལ་ཚོགས་པའི་འགོ་ཁྲིད་ཀྱི་འོག་མཐོ་སྒང་གི་བོད་འཛམ་གླིང་གི་སྣེ་གསུམ་པ་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་དེའི་ཤུགས་རྐྱེན་གྱིས་དཀའ་ངལ་གསར་པ་ག་རེ་འཕྲད་ཀྱི་ཡོད་མེད་ཀྱི་སྐོར་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་ཚོགས་ཡོད་འདུག་ཁོར་ཡུག་གི་ཚོགས་འདུ་དེའི་ཐོག་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་ད་ལྟའི་ཁོར་ཡུག་གི་གནས་སྟངས་ངོ་སྤྲོད་ཀྱི་རྗེས། འཇར་མན་བོད་དོན་རྒྱབ་སྐྱོར་བ་མཁས་དབང་ཡུ་ཝི་མ་ཡིས་དངོས་གཞིའི་བགྲོ་གླེང་གཙོ་སྐྱོང་གིས་ཚོགས་བཅར་བ་མི་སྣ་45ཙམ་ཕེབས་ཡོད་པ་ཚང་མས་ཐུགས་སྣང་ཆེན་པོས་དོགས་འདྲི་དང་བསམ་ཚུལ་བརྗེ་ལེན་ལྷུག་པོ་གནང་ཡོད་འདུག་ཕྱི་ལོ་2009ཕྱི་ཟླ་8པའི་ཚེས་25ཡས་མས་སུ་འཛིན་བཟུང་བྱས་པའི་རྔ་པ་ཁུལ་རྔ་པ་རྫོང་ཁྲེང་ཀན་སྡེ་བའི་དོན་སྒོ་རྒྱག་པ་རང་ལོ་56ཙམ་ཡིན་པ་ཁོང་ལ། ཕྱི་ལོ་2010ཕྱི་ཟླ་9པའི་ཚེས་25ཉིན་གྱི་ཕྱི་དྲོ་རྔ་པ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། ཕྱི་ལོ་2010ཕྱི་ཟླ་4པའི་ཚེས་9ཉིན། ལོ་ངོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་ཟིན་པའི་རྔ་པ་ཀིརྟི་དགོན་གྱི་ཆབ་སྲིད་བཙོན་པ་གྲྭ་ཆོས་དར་ལགས། སྦས་སྐུང་བྱས་པའི་ཉེས་མིང་འོག་ལོ་4བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ཕྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་རྗེས་སུ་དོན་སྒོ་རྒྱག་པ་སོགས་འཛིན་བཟུང་བྱེད་དགོས་པའི་བརྡ་ཁྱབ་ཡི་གེ་ས་གནས་གང་སར་སྦྱར་ནའང་འཛིན་བཟུང་བྱེད་ཐུབ་མེད་པ་བཅས་ཀྱི་སྐོར་འདི་ག་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་འགྲེལ་བརྗོད་གནང་བྱུང་། འཛམ་གླིང་ནང་ན་གཞོན་ཕྲུ་གུ་ཚོས་ཧ་ཅང་དགའ་མོས་ཆེན་པོ་བྱས་པའི་མན་ག་ཞེས་པའི་ཉི་ཧོང་གི་ཐུན་མོང་མ་ཡིན་པའི་རོལ་མོ་དང་འབྲེལ་བའི་ལོ་རྒྱུས་བྲིས་སྲོལ་ཡོད་པ་དེའི་ཁོངས་བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་རྩོམ་སྒྲིག་གིས་པར་སྐྲུན་གནང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ནི་ཉི་ཧོང་གི་ཟུར་གསལ་རོལ་མོ་མཁས་པ་ཊེག་སུ་ས་ཝ་ཞུ་བས་ལོ་ཤས་ནས་༸གོང་ས་མཆོག་གི་མཛད་རྣམ་མན་ག་ཞེས་པའི་རོལ་མོའི་དཔེ་དེབ་ཀྱི་གཟུགས་སུ་བཀོད་རྒྱུའི་འཆར་གཞི་བསྒྲིགས་པ་ལྟར། ད་ཆ་སྙན་གྲགས་ཆེ་བའི་པེན་གུན་ཞེས་པའི་པར་སྐྲུན་ཁང་དེ་ནས་པར་སྐྲུན་གྱིས་དེབ་དེ་དེ་རིང་ཕྱི་ཟླ་9པའི་ཚེས་28ཀྱི་ཉིན་འཛམ་གླིང་གི་དཔེ་དེབ་ཚོང་ཁང་ཁག་ཏུ་ཡོངས་ཁྱབ་པར་སྐྲུན་གནང་རྒྱུ་ཡིན་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་སྐུ་ཞབས་ལིའུ་ཞའོ་པོ་ལ་འབུལ་བཞེས་གནང་ན་ནོར་ཝེ་དང་རྒྱ་ནག་དབར་གྱི་འབྲེལ་ལམ་ལ་དོ་ཕོག་ཆེན་པོ་འགྲོ་ཉེན་ཡོད་པའི་རྒྱ་ནག་གཞུང་གིས་ཉེན་བརྡ་བཏང་ཡོད་ལུགས་ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་གསུངས་གནང་འདུག་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་རྒྱ་རིགས་གྲགས་ཅན་ལིའུ་ཞའོ་པོ་ལ་ནོ་བེལ་གཟེངས་རྟགས་འབུལ་བཞེས་ཡོང་རྒྱུར་ཕྱི་ནང་གཉིས་ནང་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་རིགས་མཁས་དབང་དང་རྩོམ་པ་པོ་ཁྲིམས་རྩོད་པ་བཅས་མི་སྣ་མང་པོས་ནན་སྐུལ་གནང་གི་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ནི། ཕྱི་ལོ་2008ལོའི་རྩ་འཛིན་ཡིག་ཆའི་ཟིན་བྲིས་འགོད་མཁན་རྒྱ་རིགས་མང་གཙོ་དོན་གཉེར་བ་གྲགས་ཅན་ཞིག་ཡིན་ཞིང་། ཕྱི་ལོ་2008ལོའི་རྩ་འཛིན་ཡིག་ཆ་ཟེར་བ་རྒྱ་ནག་ནང་འདོན་སྤེལ་བྱས་ཏེ་རྒྱ་ནག་མང་གཙོ་ཅན་དུ་བསྒྱུར་དགོས་པ་དང་། ཁྲིམས་ལུགས་དབང་འཛིན་གྱི་སྲིད་དབང་ལམ་ལུགས་ལག་བསྟར་ཡོང་ཐབས་སོགས་ཡིག་ཆ་དེའི་ནང་བཀོད་གནང་ཡོད་པ་རེད། འཇར་མན་གྱི་གློག་བརྙན་བཟོ་མཁན་ཞིག་གིས་བཟོས་པའི་འབྲུག་གི་ཉི་མ་ཁྱུར་མིད་གཏོང་སྐབས་ཞེས་པའི་བོད་མིའི་འཐབ་རྩོད་དང་འབྲེལ་བའི་དངོས་བྱུང་གི་གློག་བརྙན་དེ་ཨའི་སི་ལན་ནང་གོ་སྒྲིག་ཞུ་བཞིན་པའི་རྒྱལ་སྤྱིའི་གློག་བརྙན་གྱི་དུས་སྟོན་ནང་སྟོན་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་གང་ཡོད་བྱས་ཀྱང་གློག་བརྙན་དུས་སྟོན་གོ་སྒྲིག་གནང་མཁན་གྱིས་དེར་དང་ལེན་གནང་མེད་པའི་གནས་ཚུལ་ཐོན་འདུག་གོང་བརྗོད་གློག་བརྙན་དེ་འཇར་མན་གྱི་མི་རིགས་ཡིན་པ་ཌག་སི་མོན་ཞུ་བས་ལོ་ངོ་7གྱི་རིང་བོད་དང་རྒྱ་གར་རྒྱ་ནག་བཅས་ལ་པར་བརྒྱབ་སྟེ་བཟོས་ཡོད་པ་དང་། དེའི་ནང་གཙོ་བོ་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱི་ལས་འགུལ་ཇི་ལྟར་སྤེལ་གྱི་ཡོད་པའི་སྐོར་དང་། ཕྱི་ལོ་2008ལོར་པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨོ་ལིམ་པིག་གི་དཔལ་འབར་སྐོར་སྐྱོད་ལ་ངོ་རྒོལ་གྱི་ལས་འགུལ་ཇི་བྱུང་གི་ལོ་རྒྱུས་སོགས་བཀོད་ཡོད་འདུག་གློག་བརྙན་དེས་རྒྱ་ནག་གཞུང་གིས་ཨའི་སི་ལན་ན་ཡོད་པའི་གཞུང་ཚབ་ཀྱིས་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར་གློག་བརྙན་དུས་སྟོན་གོ་སྒྲིག་གནང་མཁན་ཚོས་གློག་བརྙན་དེ་བཀག་འགོག་གང་ཡང་མེད་པར་ཨའི་སི་ལན་ཡུལ་གྱི་རྒྱལ་ས་རི་ཀ་ཝིག་ནང་སྤྱི་ཟླ་10པའི་ཚེས་1གི་བར་ཚུགས་བཞིན་པའི་དུས་སྟོན་དེའི་ནང་སྟོན་བཞིན་ཡོད་འདུག་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།